in a place where they told you what to chase, told you how to run the race. Every move was on the page, but I didn't like their way. Had to fight and misbehave, had to find a way to change, had to leave to find my way. Caught up in a daydream, I beat my mind up there almost daily. It's how I pass time, no opinions safely. It's how I understand what I want in this place. See, 'cause everybody wanna tell you bad things, what could go wrong, what fame brings, but success is a finicky thing, and if you ain't sure, no, it'll never be. I don't wanna let myself down, myself down. I don't wanna let myself down, myself down. I will run, run away, I don't have to plan it. I can go, change my fate, you won't understand it. All alone, that's okay, people I can't stand them. They don't want me to change, keep me where I'm standing. And I don't wanna be where I am. And I want something more, take a chance. It could be possibly my last dance, my last dance. I don't wanna let myself down, myself down. I don't wanna let myself down, myself down. དྲི་བ་གཅིག་དྲི་བ་དང་པོ་འདི་ག་རེ་ལབ་ན། གཞིས་ཆགས་ཁག་ནས་རེད་ལབ་ཤི་ར་མི་གཅིག་ཨ་ནི་གཞིས་ཆགས་ཁག་ནས་ད་ང་ངའི་ལ་ས་ས་གཞིས་ཆགས་ང་ར་གཞིས་ཆགས་བན་དར་ནོར་རྒྱས་གླིང་ནས་ཡིན། ཨ་ནི་གཉིས་པ་འདི། ཁྱེད་རང་ཕ་ཡུལ་གང་ནས་ཡིན་ལབ་ཤི་ར། ཨ་ནི་ད་ལྟ་གང་དུ་ཡོད། ཨ་ནི་སློབ་གྲྭ་ག་བ་ལ་ཡོད་ལབ་ཤི་ར། ཨ་ནི་ང་ཕ་ཡུལ་འདི་ཨ་ནི་སྟོད་གྲ་ན་རེད། ང་ར་ཕ་ཡུལ་འདི་སྟོད་གྲ་ན་རེད། ཨ་ནི་སྟོད་གྲ་ན་ནང་ནས་ཨ་ནི་ལའི་དེ་རབ་ལའི་དེ་རེད། ཁ་ཚ་ཏོག་ཏོ་རེད། བག་མེད་ཟ་སོང་། ཕ་ཡུལ་ཚ་བ་བྱས། ཨ་ནི་ད་ལྟ་ག་བ་ལ་ཡོད་ལ། ཨ་ནི་ད་ལྟ་ང་ར་གཞིས་ཆགས་ལ་ཡོད། ཨ་ནི་ཟླ་བ་གཉིས་འོང་ཟེར་སླེབས་དུས་ར་ནུ་དེ་ད་ལྟ་གཞིས་ཆགས་ལ་ཡོད། ཨ་ནི་སློབ་གྲྭ་ག་བ་ལ་ཡོད་ལ། སློབ་གྲྭ་ལ་ན་ད་ང་སློབ་གྲྭ་འགྲོ་མེད་ར། སློབ་གྲྭ་མཐར་ཕྱིན་ཚར་རེད། མཐོ་སློབ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ཨ་ནི་ནེག་སི་དྲི་བ་རྗེས་དེ་ག་རེ་འདུག་ལབ་ན། ཁ་ཚ། རང་སྦེང་ལོར་ཀུན་འདུས་མཐོ་སློབ་ལ་འགྲོ་ནི་ག་ཚོད་འགྲོ་སོང་ལབ་ཤི་ར། ཨ་ནི་ཀུན་འདུས་མཐོ་སློབ་ལ་ལོ་ག་ཚོད་བསྡད་ཡོད་རེད་ལབ་ཤི་ར། ཨ་ནི་དྲི་བ་གཉིས་གཅིག་རེད། ཨ་ནི་འདི་རང་གི་པཱ་ལགས་དང་ཨ་མ་ལགས་ལུང་པ་ག་བ་ནས་རེད་ལབ་ཤི་ར། ཨ་ནི་ངེད་ཀྱི་བརྙན་ཐུང་ནང་ད་མང་ཆེ་བ་ངེད་ཀྱི་ག་རེ་ཀུན་འདུས་མཐོ་སློབ་པ་ཅིག་ཡུལ་ལྗོངས་ནས་སྟོན་གོ་ར། ཨ་ནི་མི་ཚང་མ་ང་ཨེ་འདྲ་བསམ་གྱི་ཡོད་ས་རེད། ག་རེ་ཀུན་འདུས་མཐོ་སློབ་ནས་རེད་བསམ་གྱི་ཡོད་ས་རེད། ཨ་ནི་ང་ཀུན་འདུས་མཐོ་སློབ་ནས་མ་རེད། ང་སྨན་རྩིས་ཁང་སྦེང་ལོར་སྨན་རྩིས་ཁང་མཐོ་སློབ་ནས་རེད་ཡིན་ར། ཨ་ནི་ག་རེ་ང་ཚོ་ད་ཀུན་འདུས་མཐོ་སློབ་དེ་འགྲམ་འགྲམ་ཡོད་ར། ཨ་ནི་ང་ཚོ་ཨེ་འདྲའི་མཚམས་མཚམས་སྐོར་ར་རྒྱག་འགྲོ་དུས་བརྙན་ཐུང་འགྲོ་བཟོ་ར། ཨ་ནི་འོ་ཅིག་ཀུན་འདུས་མཐོ་སློབ་རེད། ཨ་ནི་ང་ཀུན་འདུས་མཐོ་སློབ་མ་རེད། ཨ་ནི་ལོ་ཁོ་འོ་ཅིག་ནི་ཀུན་འདུས་མཐོ་སློབ་ལ་ལོ་ག་ཚོད་བསྡད་ཡོད་མེད་ད་ང་ཧ་གོ་མེད་ར། ཨ་ནི་ལོ་གསུམ་འགྲོ་ཡིན་གྱི་རེད། ད་ཀོ་ལེཇ་མང་ཆེ་བ་ལོ་གསུམ་རེད་ད། མ་སི་ཊར་ཅན་མིན་ན། ཨ་ནི་རང་གི་པཱ་ལགས་དང་ཨ་མ་ལགས་ལུང་པ་ག་བ་ནས་རེད་ཟེར། ངའི་པཱ་ལགས་ལུང་པ་འདི་ལའི་དེ་རབ་ནས་རེད། སྟོད་གྲ་ན་རེད། ཨ་ནི་ཨ་མ་ལགས་ལུང་པ་འདི་མཚོ་སྣ་རེད། ཟ་ཡི་ཟ་ཤི་ན་མ་ཤི་ཐི་མ་ཤི་རུ་ཏོ། ཨ་ནི་མོག་མོག་ཟ་བ་ར་ར། མོག་མོག་ཞིམ་པོ་འདུག། སྦྲང་རྩི། བཙོང་ཊ་མ་ཊར་ཨ་ནི། འདི་བླུགས་ཤག་ར། ང་ཚོ་བ་ག་ན་བླུགས་ཡ་ལེ་ཊས་བླུགས་ཤག་བི་ཊི་རུཊ་འདུག་ར། འོ་ཆ་དྲི་བ། ཞེས་དེ་ལན་ལ། How many family ལབ་ཤག་ད་ཁྱོད་རང་ནང་ལ་ནང་མི་ག་ཚོད་ཡོད་ལབ་ཤག་ར། ང་ནང་ནང་མི་བདུན་ཡོད། ང་རང་ཆུང་ཤོས་རེད། ཨ་ནི་ཨ་ཅག་གསུམ་བྱས། ཨ་ནི་ཨ་མ་རྨོ་མོ་བྱས། ཨ་ཅག་ཨ་ཅེ་བཟའ་ཟླ། ཅོ་ཅོ་ཡོད་རེད། ནང་ལ། Which was your best moment during your vacation ལབ་ཤག་ར། ཨ་ནི་གུང་སེང་སྐབས་སུ་ད་སོ་སོ་ད་སྐྱིད་ཤོས་ཀྱི་ད་ཉི་མ་དེ་ག་དུས་རེད་འདུག་འགྲོ་ལབ་ཤག་ར། སྐྱིད་པོ་ལབ་ན་ད་ཚང་མ་འདུག་ད་སྐྱིད་པོ་འདུག་ར་ནང་ལ། ཨ་ནི་ནི། ད་ལོ་ཆ་བཞག་ན་ཨ་ནི་ང་ཚོ་ཨ་ཅག་ཞིག་ཨ་ཅག་ཚང་མ་འཛོམས་ཡོད་རེད། ཨ་ནི་འོ་དེ་ད་འོ་དེ་best moment འགྲོ་རེད་ཤག་འོ་དེ་ད་རྟག་པར་འགྲོ་ཡོད་མ་ར། ད་ཨ་ཅག་ཞིག་མཉམ་འཛོམས་ཡོད་འགྲོ་ཚང་མ་རྟག་པར་འགྲོ་ཡོད་མ་ར། ཨ་ནི་འོ་དེ་ད་ལོ་ཨ་ནི་འཛོམས་ར། ཨ་ནི་འོ་དེ་ང་ར་best moment འགྲོ་རེད་ཤག་ར། ཁ་ལག་ཟས་ཟས་དྲི་བ་ག་རེ་ཅོག་སུ་ཞིག་འདུག་ལེ། ནི་དྲི་བ་རྗེས་དུ་ཧ་ལ་ན། When was the last time you cried and why ལབ་ཤག་ར། And the second one, when was the last time you got really angry and why ལབ་ཤག་ར། ང་ངུ་དགོས་ཀྱི་ད་གནས་སྟངས་འགྲོ་ད་ཧ་གོ་ཆ་མ་སི་ར། ཨོ་ཅི་ངུ་མེད་ར་ད། ལ། ཐ་མ་ག་དུས་ངུ་ཡིན་འགྲོ་ད་དྲན་པ་སུས་མི་ད་ངུ་ངུ་ར་ད་མི་ཚང་ངུ་ར། ནི། ནི། ནི་དྲི་བ་རྗེས་དེ་ག་དུས་ལབ་ན། ཁྱོད་ག་དུས་རླུང་མང་ཤོས་ཟ་སོང་ཨ་ནི་ག་ཡིན་ཟ་སོང་ལབ་ཤག་ནི། རླུང་མང་ཤོས། རླུང་མང་ཤོས་དྲན་པ་སུས་མི་འདུག་ད། འོ་དྲན་པ་སུས་མི་འདུག་ཨ་ནི་how old are you ལབ་ཤག་ཨ་ནི་ང་ལོ་ག་ཚོད་ཡིན་པས་ལབ་ཤག་ཨ་ནི་ང་ལོ་རྒྱ་གར་ལོ་བརྩི་བ་ན་ང་ལོ་21་རེད། ཨ་ནི་བོད་པ་ལོ་བརྩི་བ་ན་ང་ལོ་22་ཆགས་ཡོད་རེད། མོག་མོག་ཟས་ཟས་ཤིག་ན་མ་ཤི། མོག་མོག་གྲང་མོ་ཆགས་ན། མོག་མོག་གྲང་མོ་ཆགས་ན་ཞིམ་མི་འདུག་འདི་ང་ཚོ་ཉིན་གུང་ཁ་ལག་འགྲོ་ཆགས་པ་རེད། ནང་མི་ཚང་མ་ཕྱི་ལོགས་ཟ་དེ་ར། ང་བརྙན་ཐུང་བཟོ་བ་ར། ནང་ལོགས་ཟ་ཡིན་པ། ཨ་ནི་ཁྱེད་རང་ཆང་ས་ག་དུས་རྒྱག་ཡིན་ལབ་ཤག་དྲི་བ། དྲི་བ་གཅིག་དེ། ཨ་ནི་ད་ལྟ་ད་ང་སློབ་སྦྱོང་བྱེད་འོ་ར། ཨ་ནི་ཆང་ས་རྒྱག་ཡ་གི་ད་ད་ལྟ་ཨེ་འགྲོ་དེ་འཆར་གཞི་འགྲོ་ཅེས་མེད་ར། ཨ་ནི་ང་རང་དང་པོ་སློབ་སྦྱོང་ཚང་མ་བྱེད་ཟེར་ན། ང་ཅག་ཆང་ས་རྒྱག་ར། ད་ལྟ་ཆང་ས་རྒྱག་མེད། ཨ་ནི་where is your bestie ཆོས་ལྡན་ལབ་ཤག་ར། Show me the pic ལབ་ཤག་ར། ངའི་གྲོགས་མོ་ཆོས་ལྡན་ལགས་རྡ་རམ་ས་ལ་ཡོད་རེད། ཟློས་གར་ལ་ཡོད་རེད་མོ་རང་། ཨ་ནི་ངའི་པར་དེ་བསྡད་ཤག་ཤག་གོ། Tell us about the selection of སྨན་རྩིས་ཁང་doctor ལབ་ཤག་ར། ཨ་ནི་ད་སྨན་རྩིས་ཁང་གི་ཨེམ་ཆི་ཆགས་འོ་ན་ཨ་ནི་ག་རེ། སྨན་རྩིས་ཁང་ཨེམ་ཆི་ད་ཚུད་སྟངས་དེ་ག་འདྲས་རེད་འདུག་ལབ་ཤག་ར། ད་ང་ཨེ་འདྲ་ཞུ་ཡག་པོ་རོ་ད་ཤེས་ཀྱི་མེད་ར། ཨ་ནི་ང་ཚོ་དང་པོ་འཛིན་གྲྭ་12་ཐོན་པ་ད་དགོས་ཡོད་ཤག་རེད་ར། ཨ་ནི་འཛིན་གྲྭ་12་ཐོན་པ་ཅིག་དགོས་རེད། ད་ངས་ཏེས་གོ་ཏེས་ཨོ། འཛིན་གྲྭ་12་ཐོན་པ་ཅིག་དགོས་རེད། ཨ་ནི་ཡིག་ཚད་བཏང་གི་ར། དམ་ཉོ་ཡིག་ཚད་བཏང་གི་སྤུ་གུ་ཚང་མ་ཡིག་ཚད་བཏང་གི་ར། མཐོ་བ་ཚང་མ་བདམས་ཀྱི་རེད་མི་སྲིད། སྤུ་གུ་22་རེད། བུ་22་གཅིག་བདམས་ཀྱི་ར། བུ་22་བུ་མོ་22་བདམས་ན་གཅིག་བདམས་ཀྱི་རེད། བུ་22་རེད། བུ་མོ་22་བདམས་ཀྱི་ཡོད་བསམ་སི་ར། ཨ་ནི་འོ་དེ་བདམས་ཚར་ན་ཡང་ཚུད་ཡོད་མ་རེད་ད། ཡང་འོ་དེ་བདམས་ཚར་ན་དེ་རྗེས་ལ་ཡང་འགོ་ནས་ཡང་ཡིག་ཚད་བཏང་དགོས་རེད། ཡིག་ཚད་ལབ་ན་ད་ངག་རྒྱུགས་འགྲོ་ངག་རྒྱུགས་འགྲོ་ཞིག་རེད། ཨ་ནི་ ཨིན་ཊར་བིའུ་འགྲོ་ཞིག་སྤྲད་འོས་བསམ་སི་ར། འོ་དེ་ནས་ཡང་སུ་ཡག་ག་གདམ་གི་འདུག་11་11་བུ་11་བུ་མོ་11་འགྲོ་གདམ་གི་ཡོད་ཙང་ཁྱོན་བསྡོམས་བུ་22་ཆགས་ཡོད་རེད་ང་ཚོ་སྨན་ལ་ཡ། ང་ཡང་ཨེམ་ཆི་མ་རེད། ང་ད་རྩིས་སྐོར་ལ་སློབ་སྦྱོང་བྱེད་ཡ། ཨེ་འགྲོ་རེད་དྲི་བ་དེ། ལན། ཨ་ནི། ཁྱེད་རང་བོད་ལ་འགྲོ་ཡོད་དམ་ལབ་ཤི་ར། ཡོད་ན་བོད་ཀྱི་ས་ཆ་ག་བ་ལ་འགྲོ་དམ་ལབ་ཤི་ར། ཨ་ནི། ང་བོད་ལ་འགྲོ་མྱོང་མེད། ང་རྒྱ་གར་རང་ལ་སྐྱེས་རྒྱུ་རེད། ཨ་ནི། བོད་ལ་འགྲོ་མྱོང་མེད་ན་བོད་ཀྱི་ས་ཆ་ག་བ་ད་འགྲོ་མྱོང་མེད་ཤག་ར། འོ་དེ་དྲི་བ་འོ་དེ་ལན་བྱས། ཨ་ནི་དེ་རྗེས་ཀྱི་དྲི་བ་འདི། རང་ཕྱིའི་རྒྱལ་ཁབ་ཁག་ལ་འགྲོ་འདོད་ཡོད་དམ་ལབ་ཤི། གལ་ཏེ་ཡོད་ན་ལུང་པ་ག་བ་ལ་འགྲོ་འདོད་ཡོད་ལབ་ཤི་ར། ཨ་ནི་ཐམ་ཉེ་བང་པིང་དེ་སན་ལིང་ཀྱང་། ཕྱི་རྒྱལ་ལ་འགྲོ་སྙིང་བྲོ་འདུག་ལབ་པ་ར། ད་འགྲོ་འདོད་ཡོད་དམ་འགྲོ་སྙིང་བྲོ་འདུག་ལབ་པ་ར། ཨ་ནི། ང་ཕྱི་རྒྱལ་ལ་འགྲོ་ན་འགྲིག་ཤག་མ་འགྲོ་ན་འགྲིག་ཤག་ད་འགྲོ་ན་ད་འགྲིག་ཤག་ར། ཁྱད་པར་འགྲོ་མི་འདུག་ད་མི་སུ་ཡོད་འགྲོ་སྙིང་བྲོ་ཨེ་འདྲ་འགྲོ་བྲོ་མི་འདུག་ར། ནང་མི་ཚང་མ་བསྡད་ལོས་ར། ང་ཕར་འགྲོ་སྙིང་བྲོ་བྲོ་མི་འདུག་གལ་སྲིད་ད་གལ་ཏེ་ཡོད་ན་ལ་ད་འགྲོ་འདོད་ཡོད་ན་ཨ་ནི་ག་བ་འགྲོ་ང་། གལ་སྲིད་འགྲོའི་གོ་སྐབས་རུ་རག་ན་ཨ་ནི་ང་ག་བ་འགྲོ་སྙིང་བྲོ་ས་ལབ་ན་ང་ཨ་རི་ལ་འགྲོ་སྙིང་བྲོ་ས་རེད། ཨ་རི་སྐྱིད་མྱོང་མཐོང་གི་འདུག་ར་ང་། ནི་ཧྥ་རན་སི་འགྲོ་ད་ཨ་ནི་འགྲོ་ད་ང་སྐྱིད་མྱོང་མཐོང་གི་འདུག་ཨ་ནི་ཨ་རི་སྐྱིད་མྱོང་མཐོང་གི་འདུག་ཨ་ནི། ཁ་ཚ། ངོ་ས། སུབ་ཅེས་གསུངས་སོང་། ཞིམ་པོ་འདུག་ང་ཡ། དེང་སང་ཡ་ད་ང་བརྙན་ཐུང་བཟོས་བཟོ་གོ་ར་ད་དུང་ཡ་ག་རེ། ཀེམ་ར་ལྟ་ལྟ་དུས་ཡ་དིས་ཨེ་འགྲོ་འདི་མི་འདུག་གདེང་ཚོད་ཨེ་འདྲ་ཞེ་དྲག་མི་འདུག་ར། ང་ར་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་འདི་རྗེས་དྲི་བ་འདི་ག་རེ་འདུག་ལབ་ན། བོད་དོན་དྲིས་ར། སློབ་ཆེན་སློབ་མ་ཞིག་གི་ངོས་ནས་བཤད་ན་ལབ་ཤི་ར། བོད་ཀྱི་སྐད་ཡིག་དང་ཕྱིའི་སྐད་ཡིག་གཉིས་གང་གལ་ཆེ་བ་བརྩི་ཡི་ཡོད་ལབ་ཤི་ར། ཨ་ནི་རང་གིས་མ་འོངས་པར་བྱེད་འདོད་ཡོད་པའི་ལས་ཀ་གང་ཡིན་ལབ་ཤི། ད་ང་རང་སློབ་ཕྲུག་ཅིག་ཆགས་ར། ཨ་ནི་བོད་སྐད་ཡིག་དང་ཕྱིའི་སྐད་ཡིག་ག་རེ་གལ་ཆེ་བ་བརྩི་གི་ཡོད་ལབ་ཤི་ར། ང་གལ་ཆེ་ད་གཉིས་ཀ་ང་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨིན་ཇིའི་སྐད་གལ་ཆེན་གལ་ཆེན་པོ་རེད་ར། ཨ་ནི་བོད་ཡིག་སྐད་གལ་ཆེན་གལ་ཆེན་པོ་རེད། ད་སུ་བསམ་ཚུལ་རེད་ན་ཨ་ནི། ང་རང་འདྲ་ཆ་བཞག་ན་ཡ་བོད་ཡིག་འདི་ད་ཏིས་གལ་ཆེ་ཡ་འགྲོ་རེད། གལ་ཆེ་ཡ་བརྩི་གི་ཡོད་ར་ང་། ཨིན་ཇི་གལ་ཆེན་པོ་རེད་ད་རེད་ད། འདབ་གཤོག་གཉིས་ལྡན་ཡོད་ན་ཡག་པོ་འདུག་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་ན། ཡིན་ནའི་ད་འདི་གཉིས་ནས་གཅིག་བདམས་ལབ་ན་ང་བོད་སྐད་འདི། དགོངས་དག་ང་བོད་སྐད་འདི་ཏིས་ཤིག་གལ་ཆེ་ཡ་མཐོང་གི་འདུག་ར། ཨིན་ཇི་སྐད་ཤེས་ན་ཡ་ད་ཡག་པོ་ད་རེད། ཨ་ནི་ཡིན་ནའི་ང་གཉིས་ཀ་ནང་ནས་གཅིག་བདམས་ལབ་ན་ང་བོད་ཡིག་འདི་ཏིས་གལ་ཆེ་ཡ་མཐོང་གི་འདུག་ཨ་ནི་རང་གི་མ་འོངས་པ་བྱེད་འདོད་ཡོད་ལས་ཀ་ག་རེ་ཡིན་ལབ་ཤི་ར། ང་ད་ལྟ་རྩིས་སྐོར་སློབ་སྦྱོང་བྱེད་དགོས་ར། ཨ་ནི་རྩིས་སྐོར་སློབ་སྦྱོང་བྱེད་ཀྱི་ཡོད་དུས་ང་མ་འོངས་པ་རྩིས་པ་ཡག་པོ་ཅིག་བྱ་ཡ་གི་འདོད་པ་ཡོད། འོ་དེ་བྱས། དྲི་བ་ལན་གྱི་གི་མང་ས་ས། ད་དྲི་བ་རྫོགས་རོགས་འདུག་ར། ཁ་ལག་རྫོགས་ཡ་མི་འདུག་ད། ཧོ་ལ། ས་ས་མི་ལ། བང་པིང་། ང་ཡ་ལ་ཕིང་ལ་ཡ་བེད་ཁོ་ར་བང་པིང་ག་ཡོད། ལ་ཕིང་དང་བང་པིང་། བང་པིང་ག་བང་པིང་འདི་ཡང་ལ་ཕིང་སྐྲག་སྐྱོ་བང་པིང་ལ་འོ་ར། མོ་ཚོ་ར། དྲི་བ་རྫོགས་རོགས་ཐུང་ཞིང་། ཁ་པར་ནང་དྲི་བ་ཞུ། ད་མི། དེ་ལ་མི་ཚེ་ངང་གི་དྲི་བ་ཁ་ཤས་ཞུ་ར། དྲི་བ། འཇམ་མི་ཅིག་དྲི་བ་ཡུན་རིང་པོ་ཞིག་ང་དེབ་ནང་བྲིས་ཐུབ་མ་སོང་ར། ཡུན་རིང་པོ་བྲིས་ཤག་ཨང་། ང་བྱས་ན། དེ་ལ་ཡིན། ཨ་ཅག་རང་གི་གཞིས་ཆགས་མིང་ལ་གང་ཟེར་རམ་ལབ་ཤག་དེ་ལ་ངས་ལབ་ཤག་ང་རང་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་ནས་ཡིན། ཨ་ཅག་སྔོན་མ་སློབ་གྲྭ་གང་དང་གང་ལ་ཕྱིན་ཡིན་ལབ་ཤག་ཨ་ནི་ང་འཛིན་གྲྭ་དང་པོ་ནས་10པ་བར་དུ་དཔེ་སྟོན་སློབ་གྲྭ་མོན་གཙུག་ལག་དཔེ་སྟོན་སློབ་གྲྭ་རྡ་རམ་ས་ལ་ལ་ཡོད་ར། འོ་དེར་འགྲོ་ཡིན། ཨ་ནི་11་12་ཨ་ནི་སྤོན་ཊ་གཏན་སློབ་ལ་ཕྱིན་ཡིན། ཨ་ནི་ལོ་ག་ཚོད་རྗེས་སུ་སྦེང་ལོར་སྨན་རྩིས་ཁང་ནང་འཛུལ་ཞུགས་བྱེད་པའི་གོ་སྐབས་རག་གི་རེད་ལབ་ཤག་ཨ་ནི་ད་ལོ་ད་སྨན་དང་རྩིས་གཉིས་ཀ་ཡིག་ཚད་ཡོད་མ་རེད། ཨ་ནི་རྗེས་མ་ལོ་འགྲོ་ཆ་བཞག་ན། རྗེས་མ་ལོ་རྩིས་མེད་བསམ་སོང་། ད་སྨན་ཡོད་རེད་ཡ། རྗེས་མ་ལོ་རྩིས་ཀྱི་ད་ཡིག་ཚད་རྗེས་མ་ལོ་ཡ་མེད་བསམ་སོང་། སྨན་ཡོད་རེད་ཡ། འོ་འདྲ་རེད། ང་ཨེ་འདྲ་ཡག་པོ་ད་ཧ་གོ་མེད་ང་། མ་འོངས་པ་སྦེང་ལོར་སྨན་རྩིས་ཁང་ལ་འཛུལ་ཞུགས་བྱས་ན་འཛིན་རིམ་ག་ཚོད་ནས་ག་ཚོད་བར་གྱི་སློབ་ཕྲུག་འཛུལ་ཞུགས་བྱེད་ཆོག་གམ་ལབ་ཤག་ཨ་ནི་སློབ་ཕྲུག་སུ་ཡིན་ནའི་འགྲོ་བ་ད་འཛིན་གྲྭ་12་ཐོན་ངེས་ཀྱི་སྐོར་ར། འོ་འདྲ་གོ་རེད། སྦེང་ལོར་སྨན་རྩིས་ཁང་ནང་སློབ་ཚན་གང་དང་གང་བསླབ་ཀྱི་རེད་ལབ་ཤག་ཨ་ནི་སློབ་ཚན་སྨན་དང་རྩིས་བསླབ་དགོས་ར། སྨན་དང་འབྲེལ་བ་ཡོད་རྒྱུ་སློབ་ཚན་བསླབ་དགོས་ར། ཨ་ནི་རྩིས་འགྲོ་ཡིན་ན་ཨ་ནི་སྐར་རྩིས་ནག་རྩིས་དབྱངས་འཆར་འགྲོ་འདྲ་ཡ་སྐར་རྩིས་འོ་འདྲ་བསླབ་དགོས་རེད། སྦེང་ལོར་སྨན་རྩིས་ཁང་ནང་གྲྭ་པ་དང་ཨ་ནེ་འཛུལ་ཞུགས་བྱེད་ཆོག་གི་རེད་དམ་ལབ་ཤག་ཨ་ནི་སྦེང་ལོར་སྨན་རྩིས་ཁང་ནང་གྲྭ་པ་དང་ཨ་ནེ་འཛུལ་བྱེད་ཆོག་གི་རེད། ཚང་མ་ལ་གོ་སྐབས་ཡོད་རེད། ཨ་ནི་སྦེང་ལོར་སྨན་རྩིས་ཁང་ནང་འཛུལ་བྱས་ན་ལོ་རིམ་ག་ཚོད་བར་བསྡད་དགོས་རེད་ལབ་ཤག་ཨ་ནི་སྦེང་ལོར་སྨན་རྩིས་ཁང་ནང་བསྡད་ན་ཨ་ནི་ལོ་རིམ་ལྔ་བར་དུ་བསྡད་དགོས་རེད། ལོ་རིམ་ལྔ་བར་བསྡད་དགོས་རེད། ལོ་ལྔ་ཐོན་ཚར་ན་ཨ་ནི་ཨེམ་ཆི་དང་རྩིས་པ་ལ་ཆགས་དགོས་རེད། ཨ་ནི་འོ་ལོ་ལྔ་རྗེས་ལ་ཨ་ནི་ད་དུང་ཨིན་ཊརན་ཤིབ་ལབ་ཡ། བོད་སྐད་ཐོག་ནས་ག་ལབ་དགོས་རེད་ད་དྲན་པ་ཞིག་ཨིན་ཊརན་ཅིག་བྱས་ལོ་གཅིག་ཡོད་རེད། ཨ་ནི་འདི་ནེག་སི་འདི་རྗེས་ལ་ཨ་ནི་ཨེམ་ཆི་ལ་དང་རྩིས་པ་ལ་ཆགས་དགོས་རེད། ཨ་ནི་དྲི་བ་ཨེ་འགྲོ་རེད། ཨ་ནི་དྲི་བ་གཞན་པ། ཁྱོད་རང་ལ་དགའ་བོ་ཡོད་པས་ལབ་ཤག Do you have boyfriend ལབ་ཤག་ཨ་ནི་ང་ལ་དགའ་བོ་མེད། ད་ལྟ་རེད་ང་ལ་དགའ་བོ་མེད། སིང་གལ་རེད། རང་བུ་གང་འདྲ་ལ་དགའ་བོ་ཡོད་ལབ་ཤག་ང་བུ་ག་འདྲ་ལབ་དགོས་རེད་ད། ཨ་མ་ནོར་བུ་ཐོན་སོང་། ཨམ་དང་། ང་བུ་ཡ་དྲང་པོ་བཤད་ན་ག་འདྲ་ནང་རོ་མཐོང་གི་ལབ་ན། སློབ་སྦྱོང་ཡག་པོ་ཡོད་མཁན་ལ་ད་ག་ལབ་དགོས་རེད་ད། ཏིས་ཨིན་ཇི་ཡག་པོ་ཡོད་མཁན་དང་ང་ཏིས་སྙིང་རྗེ་མོ་མཐོང་གི་འདུག་ར། ཨིན་ཇི་སྐད་བཤད་སྟངས་ཡག་པོ་ཡོད་འགྲོ་འདི་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་ཏིས་གུས་ཞབས་བྱེད་མཁན་ཡག་པོ་མཐོང་གི་འདུག་ཨ་ནི་སྐད་ཆ་མང་པོ་མེད་རྒྱུ་ཡ་ད་ཏིས་འདི་སྐད་ཆ་མང་པོ་མེད་མཁན་འདི་ཁ་བཙུམ་བསྡད་མཁན་ཨིན་འགྲོ་ང་བུ་ཏིས་ཡག་པོ་མཐོང་གི་འདུག་ར། འོ་འདྲ་ཡིན། དེ་རིང་བརྙན་ཐུང་འདི་ཨ་ནི་དྲི་བ་འདི་གམ་ཙམ་རེད་ཤག་ད་ད་ཟ་ཡ་མང་དྲགས་ལ། བང་པིང་བང་པིང་ལྷག་འདུག་ར། མོག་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 རྐང་བཞི་ལ་བཞི་ལ་འདུག་ཨ་ནི་སི་པའི་སི་ར་མེན་ལྷག་འདུག་ར། སི་པའི་སི་ར་མེན་ད་ད་ལྟ་ཟ་ཡ་ལྷག་འདུག་དྲི་བ་ད་གམ་ཙམ་ཡིན། ཨ་ནི་འདི་དེ་རིང་གི་བརྙན་ཐུང་བརྒྱུད་ནས་ཁྱེད་ཚང་མ་ད་ངའི་སྐོར་ལ་ཡག་པོ་ཧ་གོ་ཡ་ད་རེ་བ་ཡོད། ཨ་ནི་ངའི་བརྙན་ཐུང་འདི་གམ་བར་དུ་ལྟ་ཚར་བ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ལའིཀ་ཀོ་མེན་ཊི་བྱེད་རོགས་གྱིས། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།